དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་ང་ཚོའི་དམིགས་བསལ་བཅར་འདྲི་གི་ལེ་ཚན་འདིའི་ནང་ལ་དམིགས་བསལ་སྐུ་མགྲོན་ཞིག་ཡོད། ཁོང་རྣམ་པ་ཚོ་ལ་ངོ་སྤྲོད་དགོས་ཀྱི་མ་རེད་བསམ་གྱི་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཆེད་དུ་གདན་ཞུ་བྱས་ནས་ཁོང་ལ་ད་ཐེངས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་པའི་མཛད་འཕྲིན་སྐོར་དང་འབྲེལ་བའི་གནད་དོན་འགའ་ཞིག་གི་ཐོག་ལ་བཅར་འདྲི་ཞུ་རྒྱུ་ཡིན། སྲིད་སྐྱོང་མཆོག་ད་རེས་བཅར་འདྲི་ཞུ་རྒྱུར་གོ་སྐབས་གནང་བ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། རྡོ་རྗེ་དགྲ་འདུལ་ལགས། སྔོན་ལ་ད་ཅི་བཅར་འདྲི་ཞུ་ཡ་དེ། སྲིད་སྐྱོང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕལ་ཆེར་ཕེབས་ཐེངས་བཞི་པ་ཙམ་འདྲ་པོ་ཆགས་ཀྱི་འདུག་ད་ལོའི་ཕེབས་ཐེངས་དེ་ནང་ནས་ད་ཅི་ཁ་སང་མཛད་འཆར་མང་པོ་ཅིག་བྱུང་འདུག་དེ་ནང་ནས་ལྷག་པར་དུ་གྲོས་ཚོགས་གོང་མའི་གི་ཚོགས་གཙོ་མཇལ་འཕྲད་གནང་བ་ལ་སོགས་པའི་གི་གནད་ཡོད་མི་སྣ་མང་པོ་ཅིག་མཇལ་འཕྲད་གནང་འདུག་དེ་མ་ཟད་ཀྱི་དེ་ནང་ལ་ཡང་ཅིག་རྒྱ་བོད་འབྲེལ་མོལ་གྱི་ག་ཟེར་དགོས་རེད། དམིགས་བསལ་འབྲེལ་མཐུད་པ་ཟུར་པ་གཉིས་དང་མཇལ་འཕྲད་གནང་འདུག་བ། ཨ་ནི་དམིགས་བསལ་གསར་པ་འདི་སྐོར་ལ་ག་རེ་ཡོད་ན། རྒྱ་བོད་འབྲེལ་ག་ཟེར་དགོས་རེད། ཅིག་རྒྱ་བོད་འབྲེལ་མོལ་གྱི་གྲོས་མོལ་གྱི་དམིགས་བསལ་འབྲེལ་མཐུད་གསར་པ་ཅིག་ཡོད་རེད་བ། འོ་ད་འདི་སྐོར་ལ་ཅིག་ད་ལྟ་གནས་ཚུལ་འཁོད་པ་ནང་ལ་གང་ཡང་མི་འདུག་འདི་སྐོར་ལ་ག་འདྲ་འདྲ་པོ་ཅིག་ཡོད་ན། ཨ་ནི་གཞན་མཛད་འཕྲིན་ག་རེ་ཡིན་མིན་འདི་སྐོར་ལ་སྔོན་ཅིག་གསུང་རོགས་དང་། རེད། ད་ལུང་པ་ག་པར་ཕྱིན་པ་ཡིན་ནའི་ངས་མཛུབ་གུ་ལྔ་གི་ཅིག་འཆར་གཞི་སུ་འགྲོ་གི་ཡོད་རེད། ལགས་སོ། གཙོ་བོ་ཅིག་གཞུང་གི་གནད་ཡོད་མི་སྣ་མཇལ་ཡ། ད་དེ་ཝ་ཤིང་ཊོན་གཙོས་པའི་ལུང་པ་མང་པོ་ཅིག་ནང་ད་ཁོ་སྲིད་འཛིན་སྲིད་བློན་དང་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་མཇལ་བའི་སྐབས་ལ་ཁོ་རང་ཚོ་གསང་བ་བྱེད་རོགས་བྱེད་ཟེར་བྱས་བྱས་ང་ཚོ་སྤྱིར་བཏང་སུ་སུ་མཇལ་དགོས་མིན་ག་རེ་ག་རེ་ཞུ་གི་ཡོད་མ་རེད། ད་དེ་ཝ་ཤིང་ཊོན་གཅིག་པ་གཅིག་རྐྱང་རེད། ད་དེ་ནས་གྲོས་ཚོགས་འཐུས་མི་མཇལ་དེར་གནད་ཡོད་མི་སྣ་ད་ལྟ་གསུངས་པ་ནང་བཞིན་རེད། གྲོས་ཚོགས་འོག་མ་གི་ཚོགས་གཙོ་ཚོགས་གཙོ་ཟུར་པ་ནེན་སི་པེ་ལོ་སི། ཚོགས་གཙོ་ཇོན་བེ་ནར་མཇལ་ཚར་བ་རེད། ད་ལྟ་གོང་མ་གི་ཚོགས་གཙོ་ཧེ་རི་རིད་མཇལ་བ་བྱུང་ཡོད་རེད། དེ་གྲོས་ཚོགས་ནང་ད་ཁོང་གནད་ཡོད་མི་སྣ་མང་ཆེ་མཇལ་ཚར་བ་རེད། གསུམ་པ་འདི་ག་དུས་ཡིན་ནའི་ཡང་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མཁས་པ་ཁག་དེ་འདྲའི་མཉམ་དུ་མཇལ་འཕྲད་ཐུབ་བསམ་ཚུལ་བརྗེ་ལེན་བྱེད་དགོས། ད་བོད་ནང་གནས་སྟངས། རྒྱ་ནག་ནང་གནས་སྟངས། ད་དེ་ང་ཧར་ཝར་མཐོ་སློབ་ནས་བྱས་བྱས་ད་ནང་བཞིན་ཨ་རི་ནང་ཡོད་པའི་མཁས་དབང་ཁག་བྱས། བཞི་པ་འདི་གསར་འགོད་པ་དང་གསར་འགྱུར་ཁག་ལ། འདི་ནས་ཉེ་བའི་ཆར་New York Times, Wall Street Journal, Huffington Post དང་Washington Post ནས་ཁོ་རང་ཚོ་མཇལ་བྱས་བོད་དོན་སྐོར་བསམ་ཚུལ་བརྗེ་ལེན་བྱས། ལྔ་པ་འདི་ད་དཔལ་འབྱོར་དང་ད་ནང་བཞིན་རོགས་རམ་དང་རོགས་པ་ཁག་ཞུ་ཡ་དེ་ག་རེད། འདི་ནང་ད་ལས་ང་ཚོ་མི་སྟོང་ཕྲག་ལྔ་ཚུར་འཐེན་ཡ་དང་གཙོས་པའི་ཨ་ནི་ང་ཚོ་གཞི་རྩའི་ཨ་རི་གཞུང་ནས་རོགས་དངུལ་གནང་ཡ་ཡོད་རེད་བ། དེ་གའི་ཐོག་བྱས། ད་ལས་རྡོ་རྗེ་དགྲ་འདུལ་ལ་གསུངས་པ་ནང་བཞིན་རེད། བོད་དོན་སྒང་ལ་འབྲེལ་མཐུད་པ་ཟུར་པ་པོ་ལ་རྡོ་རོམ་སི་ཀི་བྱས། ད་ནང་བཞིན་མ་རི་ཡ་ཨོ་ཐེ་རོ་ཁོ་རང་ཚོ་བྱས། གོང་ས་མཆོག་ནས་འཚམས་འདྲི་ཞུས། ད་ལྟ་བར་དུ་ཁོ་རང་ཚོ་ཕྱག་ལས་གནང་བ་དང་རྒྱབ་སྐྱོར་གནང་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་མ་འོངས་པ་བྱེད་ཕྱོགས་ཁོངས་ནས་ལམ་སྟོན་གནང་རོགས་གནང་ཞེས་ཞུས་ཡོང་དུས་ཁ་ཁོ་རང་ཚོ་ཅིག་ད་ནི་འགན་མེད་ཡོང་དུས་སྐབས་ལ་ཨ་ནི་ཕྱི་གསལ་ནང་གསལ་ཐོག་ནས་ཨ་ནི་གྲོས་བསྡུར་ཡག་པོ་ཞེ་དྲག་བྱུང་སོང་། ད་ད་ལྟ་འབྲེལ་མཐུད་པ་གསར་པ་འདི་སཱ་ར་སི་ཝེལ། སཱ་ར་སི་ཝེལ་ཟེར། ཁོ་རང་Harvard Kennedy School ཧར་ཝར་མཐོ་སློབ་ནང་ལ་དགེ་རྒན་ཆེན་པོ་ཞིག་རེད། ཁོ་རང་གཞི་རྩའི་རྒྱལ་སྤྱི་འདི་ནང་ནས་བདེ་འཇགས་སྲུང་སྐྱོབ་སྒང་ལ་དམིགས་བསལ་དོ་སྣང་གནང་མཁན་བྱས། ཨ་ནི་Carr Center ཟེར་ཡ་ཅིག་ཡོད་རེད། འགྲོ་བ་མིའི་ཐོབ་ཐང་སྒང་ལ་ཨ་ནི་ཁུར་ཆེན་པོ་ཞིག་འཁྱེར་མཁན། ཨ་རི་སྲིད་འཛིན་ཨོ་བྷ་མ་གི་འོས་བསྡུ་སྐབས་ལ་ཁོ་རང་འགན་ཆེན་པོ་ཞིག་འཁྱེར་མཁན་བྱས། དེ་ཡིན་དུས་ཁོ་རང་ད་ལན་ཉེ་ཆར་ཕྱི་སྲིད་ཀྱི་ཚོགས་ཆུང་ནང་ནས་ཁོ་རང་གཏན་འབེབས་བྱུང་བ་རེད། ད་རེས་རང་ཁོ་རང་གཏན་འཁེལ་ཤག་ད་འདི་ནས་ཡང་ད་གྲོས་ཚོགས་ཀྱི་ད་ཁོ་སྡིངས་ཆ་རང་ཕྱིན་བྱས་འོས་འཕེན་བྱས་གཏན་འཁེལ་དགོས་པ་རེད། ད་འདི་ཕལ་ཆེར་མགྱོགས་པོ་ཆགས་ཡས་ཀྱི་རེ་བ་བྱེད་བསྡད་ཀྱི་ཡོད། ད་འདི་ལ་ང་ཚོས་འབད་བརྩོན་གྱིས་ཞུ་བསྡད་ཀྱི་ཡོད་རེད། ད་སྔོན་མ་མ་རི་ཡ་ཨོ་ཐེ་རོ་འབྲེལ་མཐུད་པ་འཁོད་པའི་སྐབས་ལ་གཞི་རྩའི་ཁོ་རང་ད་ཟུང་དྲུང་ཟེར་ནའི་རེད། དྲུང་འཕར་གྱི་གནས་རིམ་དེ་རེད་བ། ད་ལྟ་ཕྱི་སྲིད་ལས་ཁུངས་འདི་གཏན་འཁེལ་བའི་སྐབས་ལ་བོད་པའི་འབྲེལ་མཐུད་པ་འདི་འཁོད་ཡ་ལ་ཟླ་བ་དྲུག་བདུན་འགོར་བ་རེད། ད་ལན་ང་ཚོས་འབོད་སྐུལ་ག་རེ་ཞུ་དགོས་རེད་ཟེར་ན། ཁོ་རང་ད་ཕྱི་སྲིད་ལས་ཁུངས་ནང་ལ་ཨ་ནི་དྲུང་འཕར་གྱི་འགན་འཁོད་པ་དང་། ཨ་ནི་བོད་པའི་འབྲེལ་མཐུད་པ་འགན་གྱི་འཕྲལ་དུ་བསྐོ་རོགས་གནང་། གང་མགྱོགས་བསྐོ་རོགས་གནང་། སྔོན་མ་ནང་བཞིན་ཟླ་བ་མང་པོ་མ་འགོར་རོགས་གནང་བྱས་བྱས། ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་གཙོས་པའི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་བཅར་ནས་ཞུ་བསྡད་ཀྱི་ཡོད། དེ་ཡོད་དུས་ང་ཚོའི་རེ་བ་ལ་ཨ་ནི་སཱ་ར་སི་ཝེལ་ཁོ་རང་བདུན་ཕྲག་ཁ་ཤས་ཤིག་ནང་ལ་དང་པོ་ཕྱི་སྲིད་ལས་ཁུངས་ནང་གཏན་འཁེལ་བ་བྱས། དེ་ནས་བོད་པའི་འབྲེལ་མཐུད་པ་འཁོད་ཡ་འདི་ད་གང་མགྱོགས་ཟླ་བ་འགའ་ཤས་ཤིག་ནང་ལ་འཁོད་ཡ་གི་རེ་བ་བྱས་བསྡད་ཀྱི་ཡོད་ལགས། ལགས་སོ། དེ་གནས་ཚུལ་གཏམ་བཟང་ཅིག་རེད་ཤག་ད་ལྟ་འདི་སྲིད་སྐྱོང་མཆོག་གིས་བོད་མི་5000་འཐེན་ཡ་གི་དེའི་སྐོར་ལ་ཡང་ཅིག་གྲོས་མོལ་ཅིག་གནང་ཡོད་གསུང་གི་འདུག་དེ་ད་ལྟ་གྲོས་ཚོགས་འོག་མ་གི་ད་ཅིག་སྤྱི་མོས་ཀྱི་ཁྲིམས་གཞི་གི་འདི་ནང་ལོགས་ལ་འགག་བསྡད་ཡོད་རེད་བ། དེའི་ཐོག་ལ་གནས་ཚུལ་གསར་པ་ག་རེ་གསུངས་ཡོད་ན། རེད། ད་གྲོས་ཚོགས་གོང་མ་དེ་ལ་ཁ་སང་སྔོན་མ་དེ་ཆ་གྲོས་ཚོགས་འཐུས་མི་མང་པོ་ཞིག་བཅར། ཁོ་རང་ཚོས་འབོད་སྐུལ་ཞུས་པ་ནང་བཞིན་གཙོ་ཤོས་གོང་ས་མཆོག་ནས་འདི་སྒང་ལ་ནི་རྒྱབ་གཉེར་གྱི་ཕྱག་བྲིས་གནང་ཡོད་རེད། གཙོ་བོ་ཨ་ནི་འདི་གྲོས་ཚོགས་གོང་མ་ལ་ང་ཚོས་གཏན་འཁེལ་བྱས་གྲོས་ཆོད་བཞག་ཐུབ་ཡོད་རེད། ད་གྲོས་ཆོད་ཨ་མ་རང་ལ་ཡོད་རེད། ད་གྲོས་ཚོགས་འོག་མ་འདི་ནང་ལ་གཞི་རྩའི་ གྲོས་ཚོགས་འཐུས་མི་མང་ང་གི་རྒྱབ་སྐྱོར་འདུག་བ། ཡིན་པ་ཡིན་ནའི་འདི་ནང་གྲོས་ཚོགས་འཐུས་མི་རྒྱ་གི་སྤྱི་མཐུན་ཚོགས་པ་ནང་ཏོག་ཙམ་ལྟ་བ་མཁྲེགས་འཁྱེར་མཁན་གྱི་དགག་པ་རྒྱག་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཡིན་ནའི་མཇུག་མ་ལོ་ནང་རང་བཞིན་གྱི་བགྲོ་གླེང་ཡོང་ཡ་ཅིག་དང་འདི་ནང་ལ་གྲོས་ཆོད་ག་འདྲ་བཞག་གི་ཡོད་མེད་ཅིག་སྤྱི་མཐུན་ཚོགས་པ་ནང་ལ་བགྲོ་གླེང་ཤུགས་ཆེན་པོ་ཡོང་ཡ་ཅིག་དང་གྲོས་ཚོགས་ནང་ལ་བགྲོ་གླེང་ཡོང་ཡ་གི་རྣམ་པ་ཅིག་འདུག་ད་འདི་དངོས་གནས་རང་ཨ་ནི་གྲོས་ཚོགས་གོང་མ་གི་གྲོས་ཆོད་བཞག་བཞག་པ་ད་ག་རང་གཏན་འཁེལ་གྱི་ཡོད་མེད་ཞུ་ཐུབ་ཡ་མི་འདུག་ཡིན་ནའི་ད་ཟླ་ཉིན་ལོ་རང་རེད། ད་ལྟ་ཅིག་གྲོས་ཚོགས་འོག་མ་གི་ཚོགས་གཙོ་དང་ཚོགས་གཙོ་ཟུར་པ་ནེན་སི་པེ་ལོ་སི་གཙོས་པའི་ཨ་ནི་གྲོས་ཚོགས་འཐུས་མི་ཇོརྗ་མི་ལར་ད་ལྟ་རང་སན་སི་བྷྲེ་ནར་ཨ་ནི་ཁོ་རང་ཚོ་མཇལ་བྱས་ཨ་ནི་མ་འོངས་པ་ལ་རྣམ་པ་ཚོ་དེ་གྲོས་ཆོད་བཞག་པའི་གི་བགྲོ་གླེང་བྱས་པའི་སྐབས་ལ་ཨ་ནི་བོད་དོན་བོད་པའི་ཆེད་དུ་5000་ཅིག་ཡོད་རེད། གྲོས་ཚོགས་གོང་མ་གཏན་འཁེལ་བསྡད་ཡོད་རེད། རྣམ་པ་ཚོ་རྒྱབ་སྐྱོར་གནང་རོགས་གནང་ཞེས་ད་ལྟ་བར་དུ་མཇལ་བྱས་ཞུས་པ་ནང་བཞིན་མང་ཆེ་གིས་རྒྱབ་སྐྱོར་གནང་གི་འདུག་ལགས་སོ། གཙོ་ཆེ་ཤོས་གྲོས་ཚོགས་འོག་མ་གི་གྲོས་ཚོགས་ལ་ཁུངས་བྱས་བགྲོ་གླེང་དེ་མ་བྱས་བར་དུ་བྱེད་ཡ་མེད་པ་འདི་སོང་ཙང་མཇུག་མ་ལོ་བགྲོ་གླེང་ཡོང་གི་རེད་བྱས་བྱས་དེ་འདྲ་གསུང་གི་འདུག་ལགས་སོ། བགྲོ་གླེང་ཡོང་བ་ཙམ་གྱིས་ཡང་ཁོ་གྲོས་ཆོད་བཞག་གི་རེད་ཟེར་ཞུ་ཡ་ཡོད་མ་རེད་བ། ལགས་སོ། ཡིན་ནའི་ད་ང་ཚོའི་ཐོག་ནས་འབད་བརྩོན་ཞུ་ཡ་དེ་འབྲེལ་ཡོད་གྲོས་ཚོགས་འཐུས་མི་སུ་སུ་དང་དེ་གས་མ་ལྷག་པ་བྱས་བྱས་འབད་བརྩོན་ཞུ་ཡ་ཁོ་རང་ཚོ་དམིགས་བསལ་ལས་བྱེད་ཁག་མང་པོ་ཞིག་ཐུག་བྱས། གཞི་རྩའི་གྲོས་ཚོགས་ཀྱི་འོག་མ་གི་གྲོས་ཚོགས་ང་ཚོ་སྡིངས་ཆ་ནས་སླེབས་པ་ཡིན་པ་ཡིན་ན། ང་རང་ཚོ་ལ་རྒྱབ་སྐྱོར་རག་ཡ་གི་རེ་བ་ད་ལྟའི་འདུག་ཞེས་ཞུ་ཡ་ཡིན། ལགས་སོ། གྲོས་ཆོད་ཨ་མ་དེ་རག་ལས་ཀྱི་རེད། ལགས་སོ། ད་དེ་ཉེ་ཆར་ཕྱི་ཟླ་9་པ་ནང་ལོགས་ལ་ད་ལྟ་ཀྱི་རྒྱ་བོད་ཞི་མོལ་ལས་དོན་ཚོགས་ཆུང་ཐེངས་26་པ་དེ་ཚོགས་གནང་སོང་། སྐབས་དེ་དུས་མཁས་དབང་ཟམ་གདོང་རིན་པོ་ཆེ་གཙོས་པའི་ཚོགས་མི་དྲུག་གསར་པ་བསྐོས་གནང་སོང་། ཡིན་ན་ཡང་དམིགས་བསལ་སྐུ་ཚབ་ཅིག་ད་དུང་ཡང་བསྐོ་བཞག་གནང་མ་སོང་། དེ་གི་རྒྱུ་མཚན་ག་རེ་ཡིན་ན། ད་འདི་རེད། ང་ཚོའི་བཀའ་ཤག་ཐོག་འདི་སྔོན་ནས་གསལ་པོ་ཞེ་དྲག་ཞུས་ཡོད། 2014་གི་ཕྱི་ཟླ་3་པའི་ནང་ལ་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཚོགས་འདུ་ཚོགས་ཚར་བའི་རྗེས་སུ། སྲིད་འཛིན་ཞི་ཅིན་ཕིང་གིས་ཨ་ནི་རྒྱལ་སྤྱི་སྤྱི་ཡོངས་སྒང་ལ་ད་ནང་བཞིན་ཨ་རི་ཨ་ནི་ཨེ་ཤི་ཡ་རྒྱ་གར་སྒང་ལ་ཁོ་རང་ཚོ་གི་ལྟ་ཚུལ་དང་སྲིད་བྱུས་ག་རེ་ཡིན་མིན་ཁྲ་ལི་ཆེན་པོ་དེ་དུས་སྒང་ལ་གསལ་པོ་ཞིག་སྟོན་དགོས་རེད། དེ་དུས་སྒང་ལ་བོད་དོན་སྒང་ལ་ཡིན་པ་ཡིན་ནའི་ཡང་མེད་པ་ཡིན་ནའི་ཁོ་གྲངས་ཉུང་མི་རིགས་སྤྱི་ཡོངས་སྒང་ལ་རྣམ་འགྱུར་ཞིག་སྟོན་དགོས་རེད། དེ་ནས་ཁོ་རང་ཚོ་སྲིད་བྱུས་འཛིན་སྟངས་ག་འདྲ་རེད་དོ། འདི་གཞི་བཟུང་འགྲོ་དགོས་རེད་བྱས་བྱས་སྔོན་མ་རང་ནས་ཞུས་བསྡད་ཡོད། འདི་རང་འཇགས་གནས་བསྡད་ཡོད་རེད། ད་ལས་གང་ས་བོད་རྒྱ་འདི་ཞི་མོལ་གྱི་ལས་དོན་ཚོགས་ཆུང་ཐེངས་26་པ་ཚོགས་པ་རེད། ད་བཀའ་ཤག་འདིའི་ཐོག་ཐེངས་བཞི་ཚོགས་པ་རེད། ཚོགས་ཡོང་དུས་གང་ཚོ་ཉི་མ་གཉིས་གསུམ་རེ་བཀའ་བསྡུར་ལྷུག་པོ་གནང་། རྒྱ་ནག་ནང་གནས་སྟངས་ག་རེ་རེད་དོ། འགོ་ཁྲིད་རྣམ་པ་དགོངས་ཚུལ་ག་རེ་རེད་དོ། བོད་ནང་གནས་སྟངས་ག་རེ་རེད་དོ། རྒྱལ་སྤྱིའི་ཐོག་གནས་སྟངས་ག་རེ་རེད་དོ། འདི་གའི་ཚང་མ་བཀའ་མོལ་གནང་། ད་ག་སྤྲེལ་ཐག་ནང་བླུགས། ཚིག་ཐོ་ཕབ། བྱས་བྱས་ད་མ་འོངས་པ་བྱེད་ཕྱོགས་ག་འདྲ་ཞིག་བྱེད་དགོས་འདུག་ཡོད་རེད་བ། སྔོན་མ་འཆར་གཞི་ག་རེ་ག་རེ་བཏིང་ཡོད་རེད། འདི་གའི་ནང་ཡང་བསྐྱར་བསྐྱར་ཞིབ་བྱས། ཨ་ནི་མ་ཡང་སྔོན་མ་འགྲིག་པ་མ་འགྲིག་པ་ག་རེ་འདུག་མ་འོངས་པ་ཐབས་ལམ་གསར་པ་འདུག་བས་མིན་འདི་གའི་ཚང་མ་བཀའ་བསྡུར་གནང་། བཀའ་བསྡུར་གནང་བཞག་པ་དེ་གཙོ་བོ་ད་སྲིད་སྐྱོང་འགན་འཁྱེར་དགོས་རེད། དེ་ནས་བཀའ་ཤག་ནང་ལ་གྲོས་བསྡུར་ཡོང་དགོས་རེད། ཨ་ནི་གོང་ས་མཆོག་ལ་ཆ་ཚང་སྙན་སེང་ཞུ་དགོས་རེད། འདི་ཐོག་ནས་ད་ཁོ་དམིགས་བསལ་སྐུ་ཚབ་བསྐོ་ཡ་དེ་སྐོར་ནས་ད་འདི་གཙོ་བོ་འདི་ད་བཀའ་ཤག་ཐོག་ནས་ཐུགས་ཐག་བཅད་དགོས་ཀྱི་རེད། འདི་ཐོག་ལ་རྒྱ་ནག་ལ་བསྟུན་དགོས་མ་རེད་བ། ལ། རྒྱ་ནག་ལ་བསྟུན་དགོས་མ་རེད་བ། ད་ལྟ་འདི་དམིགས་བསལ་སྐུ་ཚབ་གཙོ་བོ་དེ་རེད། ད་རྒྱ་ནག་གཞུང་ཐོག་ནས་ཁོ་རང་ཚོ་བཀའ་མོལ་གནང་ཡ་གྲ་སྒྲིག་ཡོད་ཞེས་པ་དང་ཨ་ནི་ང་ཚོའི་ཐོག་ནས་གྲ་སྒྲིག་ཡོད་ཞེས་པ་དེ་ད་ག་རང་གནས་བསྡད་ཡོད་རེད། ལགས་སོ་ལགས་སོ། གོང་ས་མཆོག་མཚན་ཐོག་རང་ཐོག་ནས་དམིགས་བསལ་སྐུ་ཚབ་ཡོང་གི་རེད། ད་ག་ནང་བཞིན་རྒྱ་ནག་སྲིད་གཞུང་གསར་པའི་གི་སྐུ་ཚབ་སུ་ཡིན་པ་ཡིན་ན་ད་འདི་བར་དུ་བཀའ་མོལ་གནང་དགོས་པ་ལ་རེད། ལགས་སོ། ད་ལྟ་འདི་སྲིད་སྐྱོང་མཆོག་གིས་ད་ཅིག་བཀའ་ཤག་གིས་ད་ལྟ་དབུ་མའི་ལམ་ཐོག་ལ་རྒྱུན་འཁྱོངས་གནང་ཡ་གི་དེ་འདྲའི་གི་ཆོད་སེམས་བརྟན་པོ་ཡོད་རེད། ཉེ་ཆར་རང་ད་ལྟ་དེ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའུ་གི་ད་ཅིག་བློན་ཆེན་ཟུར་པ་ཀྲུའུ་ཝེན་ཆི་གིས་ཡུ་རོབ་ཀྱི་གསར་འགྱུར་བརྒྱུད་ལམ་གཅིག་ལ། ཁོ་རང་གིས་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་མཉམ་དུ་ལ་རྒྱ་ཅིག་དོན་སྙིང་ལྡན་པའི་གྲོས་མོལ་བྱེད་ཡ་གི་འདོད་པ་རྩ་བ་ནས་ཡོད་མ་མྱོང་ཟེར་ནས་ཁོང་གིས་དེ་འདྲ་ཅིག་བཤད་འདུག་དེ་བཤད་ཡོང་དུས་དེ་མ་ཚད་ཅིག་ད་ལྟ་ཡང་ཅིག་རྒྱ་ནག་གི་དཔོན་རིགས་མཐོ་རིམ་འགའ་ཤས་ཅིག་གིས་དབུ་མའི་ལམ་དེ་ད་ཅིག་རྒྱ་ནག་གི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་དང་འགལ་གྱི་ཡོད་ཟེར་དེ་འདྲའི་གི་གནས་ཚུལ་བྱུང་བསྡད་ཀྱི་ཡོད་རེད། ད་ག་ཚོད་ཙམ་བར་དུ་མུ་མཐུད་དེ་འདྲའི་རང་གནང་ཡ་ཡིན་ན། རེད། ད་ཀྲུའུ་ཝེན་ཆི་གསུང་ཡ་དང་ད་ག་ནང་བཞིན་ཆབ་སྲིད་གྲོས་ཚོགས་ཚོགས་གཙོ་ཡུ་ཅང་ཧྲེང་ད་ག་ནང་བཞིན་བོད་རང་སྐྱོང་ལྗོངས་ཀྱི་ད་ཏང་གི་དྲུང་ཆེ་ཁོ་རང་ཚོ་གིས་ཅིག་གསུངས་བསྡད་དེ་གསར་པ་གང་ཡང་མ་རེད་བ། ཀྲུའུ་ཝེན་ཆི་ལྟ་བུ་ཡིན་པ་ཡིན་ན་2010་གི་སྤྱི་ཟླ་དང་པོའི་སྐུ་ཚབ་རྣམ་པ་མཇལ་ཚར་བའི་རྗེས་སུ་གསར་འགོད་གསལ་བསྒྲགས་ནང་ལ་ཡིན་པ་ཡིན་ན་ཡང་དབུ་མའི་ལམ་སྤྱི་ཡོངས་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་སྒང་འདི་གའི་གི་ཁྲིམས་དང་མཐུན་དང་མ་མཐུན་ལྟ་བ་མཁྲེགས་པོ་ཡིན་པའི་སྐོར་ནས་གསུངས་ཚར་བ་འདི་འདྲ་ཅིག་རེད། ཉེ་ཆར་རང་སྐྱོང་ལྗོངས་ནང་ལ་ཏང་གི་དྲུང་ཆེ་ཁོ་རང་གིས་གསུང་ཡ་ཞིག་ལྟ་བ་མཁྲེགས་པོ་ཡིན་པ་ཞིག་དོན་ཚན་བདུན་གསུངས་འདུག་བ། འདི་ནང་ནས་ཕྱི་ཟླ་4པའི་གི་ཡིག་ཆ་ཨང་ཀི་9པ་འདི་བགྲངས་བྱས་ཅིག་གསུངས་བསྡད་འདི་གའི་ཚང་མ་འདི་དངོས་ནས་ཏང་གི་དྲུང་ཆེ་ཚོ་གིས་གསུངས་བཞག་པ་ཅིག་རེད། ཕྱོགས་གཅིག་ད་ཁོ་རང་གསུངས་བསྡད་འདི་ལྟ་བ་མཁྲེགས་པོ་ཟིན་གྱི་ཡོད་པ། བོད་ནང་ལ་ཡིན་པའི་སྲིད་བྱུས་ལག་བསྟར་གནང་ཡ་དེ་མཁྲེགས་པོ་གནང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་བ། དེ་ཡིན་པས་ནས་ང་ཚོའི་ཐོག་ནས་རྒྱལ་སྤྱི་སྤྱི་ཡོངས་ཐོག་ལ་འབོད་སྐུལ་ཞུ་ཡ་རེད། རྒྱ་ནག་གཞུང་ལ་ཡིན་པ་ཡིན་ན་ཡང་ཞུ་ཡ་འདི་མཁྲེགས་འཛིན་གྱི་སྲིད་བྱུས་འོག་ལ་ད་ལྟ་བོད་ནང་ལ་ཡོད་བོད་མི་ཚོ་གདུག་རྩུབ་བཏང་བའི་ཐོག་ནས་སྲིད་བྱུས་འདི་གནས་ཐུབ་ཀྱི་མ་རེད། གང་ལ་ཟེར་ན་བོད་ནང་ལ་ཡོད་བོད་མི་ཚོ་གི་ངོ་རྒོལ་མི་འདོད་པའི་རྣམ་པ་འབྲི་རུ་ཡིན་པ་ཡིན་ན་རྒྱ་ནག་རྒྱལ་དར་མ་བསླང་ཡ། ད་ནང་བཞིན་ཨ་ནི་གཏེར་ཁ་སྔོག་པའི་སྐབས་ལ་ངོ་རྒོལ་བྱེད་ཡ། འབྲོག་པ་ཞིང་པ་ཨ་ནི་སློབ་ཕྲུག་གཞོན་སྐྱེས་ཡན་ཆད་ནས་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་བཏོན་ཡོང་དུས་སྒང་ལ་མཁྲེགས་འཛིན་གྱི་སྲིད་བྱུས་འདི་གནས་ཀྱི་མེད་པ་འདི་འགྱུར་བ་གཏང་དགོས་ཀྱི་ཡོད་པ་ཞི་མོལ་ཐོག་ནས་འབྲེལ་མོལ་ཐོག་ནས་བོད་དོན་འདི་སེལ་དགོས་ཀྱི་ཡོད་པ་འདི་ང་ཚོས་ཞུས་བསྡད་འདི་རྒྱ་ནག་གཞུང་ཐོག་ནས་མཁྱེན་དགོས་ཡ་དང་སྲིད་བྱུས་འགྱུར་བ་གཏང་ཡ་འདི་གལ་ཆེན་པོ་རེད་ཅེས་དུས་རྟག་ཏུ་ཞུས་བསྡད་ད་ག་རང་ཡིན། ལགས་སོ། ད་ལྟ་གོང་ལ་འདི་ཅིག་གསུངས་སོང་། རྒྱ་ནག་གི་ད་ཅིག་ཚོགས་ཆེན་18པའི་ཅིག་ཚོགས་ཐེངས་གསུམ་པ་ཐོག་ལ་ཁོ་རང་ཚོ་གི་ད་ལྟ་འཆར་གཞི་འདྲ་པོ་ཅིག་མ་གསུངས་ན་རྒྱ་ནག་རྒྱལ་ཁབ་བདེ་འཇགས་ཨུ་ཡོན་ལྷན་ཁང་ཟེར་ཡ་ཅིག་གསར་པ་ཞིག་འགོ་བཙུགས་ཡ་ཅིག་དང་དེ་བཙུགས་པ་ཡིན་ན་གནད་དོན་ཞིབ་པ་ཚོ་ཡིན་ཟེར་ན་ཞི་ཅིན་ཕིང་ལ་སྔར་མེད་པའི་གི་སྔར་གོང་གི་སྲིད་འཛིན་གཉིས་དང་མ་མེད་པའི་གི་ད་ཅིག་དབང་ཆ་དེ་འདྲ་ཅིག་ཁོ་ལ་མཐོང་དགོས་རེད་ཟེར་དེ་འདྲ་ཅིག་ལབ་གི་འདུག་དེ་ཡིན་དུས་དེ་གི་ད་བོད་པའི་གི་རྩ་དོན་དེ་སེལ་ཡ་ལ་ཅིག་ཡང་ཁེ་ཕན་རག་གི་ཡོད་ན་ཡང་ཅིག་དེ་གནད་འགག་ཆེ་རུ་འགྲོ་གི་ཡོད་ན་དཀའ་ངལ་ཆེ་རུ་འགྲོ་གི་ཡོད་ན། ད་གནས་སྐབས་རིང་ག་ལ་ཟེར་ཡ་རེད་བསམ་གྱི་འདུག་ད་ལྟ་ཅིག་སྐབས་གསུམ་པའི་ཚོགས་འདུ་ཐོག་ནས་བདེ་འཇགས་ཨུ་ཡོན་ལྷན་ཁང་ཞེས་གཅིག་བྱས། དཔལ་འབྱོར་ཐོག་ནས་ཚོགས་ཆུང་གཉིས་བཙུགས་པ་འདི་གཏན་འཁེལ་བྱས། ད་འདི་ནང་ལ་ཞིབ་ཕྲའི་ཨ་ནི་ཁོ་རང་ཚོ་གྲོས་ཆོད་ག་རེ་བཞག་ཡོད་མེད་བརྗོད་རོགས་པ། འདི་ཉི་མ་འགའ་ཤས་ཤིག་ནང་ཐོན་ཡོང་གི་རེད། གྲོས་ཆོད་འདི་གའི་གི་འགྲེལ་བཤད་ག་རེ་ཡོད་མེད་དེ་ཐོན་ཡོང་གི་རེད། འདི་གའི་ནང་ལ་ཁོ་ག་རེ་བཀོད་འདུག་ཟེར་ཡ་བརྗོད་རོགས། དཔལ་འབྱོར་ཡར་རྒྱས་བཏང་ཡ་ཐོག་ལ་ད་ཁོ་རང་ཚོ་སྲིད་ཇུས་གཅིག་པོ་མིན་པའི་ཐོག་ནས་འཛིན་སྐྱོང་དང་སྒྲིག་འཛུགས་རྣམ་པའི་ཐོག་ནས་འགྱུར་བ་མང་པོ་ཞིག་གཏང་དགོས་ཀྱི་འདུག་མ་བཏང་ན་འགྲིག་གི་མི་འདུག་ད་ཞིང་པ་དང་འབྲོག་པ་དང་ད་ནང་བཞིན་གྲོང་ཁྱེར་ཁག་ལ་བཞུགས་མཁན་དབུལ་པོ་དང་ཕྱུག་པོ་གཉིས་བར་ལ་དབྱེ་བ་འགྲོ་ཡ་ཅིག་ཡོད་རེད་བ། འདི་དང་འབྲེལ་བའི་ཨ་ནི་དཔལ་འབྱོར་དངུལ་ཁང་དང་གང་ཅིའི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་གཏང་དགོས་འདུག་ཅེས་བགྲོ་གླེང་འགྲོ་བཞིན་པ་རེད། ད་བདེ་འཇགས་ཨུ་ཡོན་ལྷན་ཁང་ཟེར་ནའི་རེད། ད་འདི་ཨ་རི་གཙོས་པའི་རྒྱ་གར་ག་བ་ཡིན་ནའི་ཡོད་བཞག་པ་ཅིག་འདི་བདེ་འཇགས་འདི་ནང་ལ་འདུག་སྟེ་ཡོང་དུས་སྒང་ལ་ཕྱི་སྲིད་དང་ནང་གི་བདེ་འཇགས་སྲུང་སྐྱོབ་གཉིས་ཀ་ཡོད་པ་ཅིག་ཆགས་ཡོང་དུས་སྒང་ལ་འདི་ནང་ལ་བོད་དོན་འདི་སེལ་གྱི་འདུག་བས་མི་འདུག་བས། བོད་དོན་འདི་སེལ་བ་ཡིན་ན་འདི་ནང་ལ་ནི་ཁོ་འགན་འཁྱེར་མཁན་སུ་ཡོང་གི་རེད། དབང་ཆ་ག་ཚོད་ཡོང་གི་རེད། རིམ་པས་གཟིགས་ཡ་རེད། ད་ལྟ་བར་དུ་འཐབ་ཇུས་གཅིག་གྱུར་གནང་བསྡད་པ་རེད། ད་ལྟའི་ཆ་ལ་འཐབ་ཇུས་གཅིག་གྱུར་གྱི་འགན་འཁྱེར་མཁན་ལིང་ཅི་ཧྭ་གིས་བོད་དོན་སྒང་ལ་ག་རེ་གསུངས་དང་མ་གསུངས་དེའི་སྐོར་ཞེ་དྲག་ཐོས་ཡ་མི་འདུག་བ། ཆབ་སྲིད་གྲོས་ཚོགས་ཀྱི་ད་འགན་འཁྱེར་མཁན་ཡུང་ཅང་ཧྲེང་གིས་གསུང་ཡ་དང་ད་ནང་བཞིན་ཀྲུའུ་ཝེ་ཆུན་གྱིས་གསུངས་བསྡད་དེ་ཁོ་རང་གིས་ད་ཆབ་སྲིད་གྲོས་ཚོགས་འདི་ནང་ལ་ཆོས་དང་མི་རིགས་ཀྱི་སྡེ་ཚན་ཅིག་འགན་འཁྱེར་མཁན་ཁོ་རང་གསུངས་བསྡད་མ་གཏོགས་ཞེ་དྲག་ཐོས་ཡ་མེད་པ་བྱས། ད་འདི་ཞི་ཅིན་ཕིང་རང་གི་སྲིད་འཛིན་གྱི་ལས་ཁུངས་རང་ལ་ཨ་ནི་བདེ་འཇགས་ཨུ་ཡོན་ལྷན་ཁང་བཙུགས་པ་ཡིན་པ་ཡིན་ན་འདི་ནང་ལ་ཨ་ནི་ག་རེ་བསྐོ་གི་རེད། ཁོ་རང་ཚོ་ལ་འགན་དབང་ག་རེ་ཡོད་རེད། མི་སུ་བསྐོ་གི་རེད། ད་ནང་བཞིན་ཁོ་རང་འཆར་གཞི་ག་རེ་འདིང་གི་འདི་རིམ་པས་གཟིགས་ཡ་རེད་བསམ་གྱི་འདུག་ལགས། ལགས་སོ། ད་ལྟ་གཞན་གནས་ཚུལ་ཅིག་ད་ལྟ་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་འདི་ཉེ་ཆར་རང་ཕྱི་ཟླ་ཚེས་12ཙམ་རེད། ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་ལོགས་ལ་ད་ཁོངས་མི་ཅིག་ཆགས་སོང་བ། དེ་ཡང་བོད་ནང་ལ་ནི་ད་ཅིག་གནས་ཚུལ་ཐབས་སྡུག་པོ་དེ་འདྲ་ཆགས་དུས་རང་ལུས་མེར་སྲེག་མང་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡོད་དུས་རྒྱ་ནག་ད་ཅིག་འགྲོ་བ་མིའི་ཐོབ་ཐང་ལྟ་གནས་ཀྱི་ཚོགས་པ་དེ་འདྲ་ཅིག་ནང་ཁོངས་མི་ཆགས་པ་དེ་གིས་ད་ཅིག་རྒྱ་ནག་ལ་རྒྱལ་ཁ་ཆེན་པོ་ཅིག་དང་བོད་པ་ལ་ཅིག་ཡང་ཕམ་ཁ་འདྲ་པོ་ཅིག་ཡིན་པ་གཟིགས་ཀྱི་ཡོད་ན། དེ་འདྲ་གང་ཡང་མ་རེད། རྒྱ་ནག་སྤྱི་ཡོངས་ནས་སྟོབས་ཤུགས་ཆེན་པོ་ཞེ་དྲག་རེད། ཨ་ནི་རྒྱལ་ཡོངས་ཨ་ཟི་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ཚོགས་ཆུང་ཟེར་ནའི་རེད། འདི་ནང་ལ་ཁོ་འཐུས་མི་གཏན་འཇགས་ཡོད་མཁན་ལྔ་ནང་ཚུད་བསྡད་ཡོད་དུས་སྒང་ལ་ནི་ཁོ་ཡ་གི་དབང་ཆེན་པོ་ཞེ་དྲག་རེད་བ། འདི་ནང་ཚུད། ད་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་རྒྱལ་ཁབ་47ཡོད་པའི་ནང་ལ་ཁོ་རང་ཚོ་peer review བྱས་བྱས་བསྐྱར་ཞིབ་ཞིག་གནང་རེད། བསྐྱར་ཞིབ་གནང་ཡོང་དུས་སྒང་ལ་རྒྱལ་ཁབ་47ལ་སྐར་མ་གཅིག་ནང་སེ་ཀན་སྐར་མ་55། སྐར་མ་གཅིག་ལས་ཉུང་ང་ཨ་ནི་རྒྱ་ནག་སྐོར་ནས་ཨ་ནི་ལུང་པ་སོ་སོ་སོའི་དགོངས་ཚུལ་གསུང་དགོས་རེད་བྱས་ཡོང་དུས་སྒང་ལ་ལུང་པ་13ལྷག་ཙམ་གྱིས་བོད་དོན་སྒང་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་སྡུག་རུ་འགྲོ་གི་ཡོད་པ། ཡར་རྒྱས་གཏང་དགོས་ཀྱི་ཡོད་པ། དམིགས་བསལ་ནིའུ་ཛི་ལན་ལྟ་བུ་ཡིན་པ་ཡིན་ན་ཡར་མར་རྒྱས་འགྲོ་གི་ཡོད་ཙང་ཨ་ནི་འབྲེལ་མོལ་ཐོག་ནས་བོད་དོན་སེལ་དགོས་ཀྱི་ཡོད་པ་གསལ་པོ་ཞེ་དྲག་བཀོད་ཡོད་རེད། འདི་ནང་ལ་རྒྱ་ནག་རང་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་གསུམ་བཞི་ལས་བྱུང་ཡོད་མ་རེད། པ་ཀི་སི་ཐན། བྱང་ཀོ་རི་ཡ་གཙོས་པའི་མ་གཏོགས་བྱུང་ཡོད་མ་རེད། ཡིན་ནའི་འོས་འཕེན་པའི་སྐབས་ལ་རང་བཞིན་གྱིས་རྒྱ་ནག་གི་གནོན་ཤུགས་འོག་ལ་རྒྱལ་ཁབ་མང་པོ་ཅིག་གིས་ འཐུས་མི་ཡོད་དུས་སྐབས་ལ་ད་ང་ཚོས་མི་འདོད་པ་ཟེར་དགོས་རེད་བ། ད་འགྲོ་བ་མིའི་ཐོབ་ཐང་ལ་གདུག་རྩུབ་བཏང་མཁན་མ་བརྩི་མཁན་རྒྱལ་ཁབ་ཁག་ག་གཞན་དག་སླེབས་བསྡད་ཡོད། ར་ཤི་ཡ་གཙོས་པའི་གཞན་དག་སླེབས་བསྡད་ཡོད་རེད། རྒྱ་ནག་བཅས་སླེབས་བསྡད་ཡོད་རེད་བ། ད་དེ་ཁོ་མཉམ་འབྲེལ་རྒྱལ་ཚོགས་ནང་ཆབ་སྲིད་ཀྱི་འགྲོ་སྟངས་རེད། ཡིན་ནའི་སྡིངས་ཆ་འདིའི་ཐོག་ལ་བོད་དོན་སྐོར་ནས་གླེང་སློང་བྱུང་ཡོད་རེད་དང་ཡོད་མ་རེད་ཟེར་ན་གླེང་སློང་བྱུང་ཡོད་རེད། རྒྱལ་ཁབ་མང་པོ་ཅིག་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་སྡུག་རུ་འགྲོ་གི་ཡོད་པ་འདི་ལ་སྐྱོན་འཛུགས་བྱས་ཡོད་རེད་ཟེར་ན་བྱས་ཡོད་རེད། དེ་ཡིན་དུས་སྡིངས་ཆ་འདིའི་ཐོག་ད་ལྟའི་ཡོད་བཞིན་པ་ཡིན་དུས་སྐབས་ལ་ཁོ། ང་རང་ཚོ་ལ་བོད་ནང་ལ་ཡོད་པའི་མཁྲེགས་འཛིན་གྱི་སྲིད་བྱུས་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་སྡུག་པོ་མྱངས་ཀྱི་ཡོད་པ་འདི་ཨ་ནི་ཁ་གསལ་པོ་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་སྡིངས་ཆ་བེད་སྤྱོད་བཏང་ཐུབ་པའི་ཐོག་ནས་ང་ཚོས་འབད་བརྩོན་བྱེད་དགོས་ཡོད་པ་ནང་བཞིན་འབྲས་བུ་ཡིན་ན་ཁྲ་ལ་ཕྲན་བུ་སྨིན་གྱི་ཡོད་པ་དེ་གསལ་པོ་ཞིག་རེད། འདི་ཁེ་ཕན་གང་ཡང་མ་རེད་བསམ་འདུག་ལགས། ལགས་སོ། ཡང་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་མང་པོ་ཅིག་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་དགའ་དགོས་ཡ་གི་གནས་ཚུལ་ཟེར་ན་རེད། ད་ལྟ་ཉེ་ཆར་སི་པན་པའི་རྒྱལ་ཡོངས་ཁྲིམས་ཁང་གིས་ཧུའུ་ཅིན་ཐའོ་ལ་ད་བོད་ནང་ནས་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་སྡུག་ཤོས་དང་མི་རིགས་རྩ་མེད་བཟོ་ཡ་གི་དེ་འདྲའི་གི་ནག་ཉེས་བཙུགས་བྱས་ནས་སི་པན་ཁྲིམས་ཁང་གིས་ཉན་ཞིབ་བྱེད་ཡ་གི་དེ་འདྲ་ཅིག་ཁས་ལེན་བྱས་ཡོད་རེད། ད་ཅིག་ཁྱེད་ཅིག་ཁྲིམས་ལུགས་ཐོག་ལ་མཁས་པ་དེ་འདྲ་ཅིག་ཡིན་པའི་གི་ཆ་བྱས་ནས་དེ་གནད་འགག་ག་ཚད་ཙམ་ཆགས་ཀྱི་ཡོད་རེད། རྒྱལ་ཁབ་གཞན་ལུང་པ་གཞན་དང་རྒྱལ་ཁབ་གཞན་ལ་ཡང་དེ་མཚུངས་ཀྱི་ཡང་ཅིག་བྱེད་ཡ་ཡོད་ན་ཡོད་ན་མེད་ན། ད་སི་པན་འདི་གཞི་རྩའི་རྒྱལ་ཁབ་ཁག་རེ་གཉིས་ཅིག་ལ་ཡོད་རེད། ཡིན་ནའི་སི་པན་འདི་དམིགས་བསལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཁོ་རང་ཚོ་ལ་འདི་ཁྲིམས་ཐོག་ནས་ཡིན་པ་ཡིན་ན། རྒྱལ་སྤྱིའི་ཁྲིམས་ཐོག་ནས་ཨ་ནི་མི་གཅིག་ལ་བརྙས་བཅོས་གདུག་རྩུབ་བཏང་བཞག་པ་ཅིག་ཡིན་པ་ཡིན་ན། ཨ་ནི་སི་པན་གྱི་ཁྲིམས་ཁང་ལ་ཨ་ནི་ཁ་མཆུ་རྒྱག་ཆོག་ཡ་ཅིག་འདི་གི་འདི་འདྲའི་ཁོ་རང་ཚོ་ཁྲིམས་ལུགས་ཅིག་ཡོད་བསྡད་ཡོད་རེད། འདི་གཞི་བཞག་པའི་ཐོག་ནས་ཆབ་སྲིད་བཙོན་ཟུར་དཔལ་ལྡན་རྒྱལ་ཚོགས་གཙོས་པའི་ཁོང་རྣམ་པ་ཕ་གིར་བཅར་བྱས། ཁ་མཆུ་བསྐྱོན་བྱས། ཨ་ནི་ཁ་མཆུ་འདི་ད་ཁས་ལེན་གྱི་ཡིན། བྱས་བྱས་ཨ་ནི་སི་པན་ཁྲིམས་ཁང་ནས་ཐུགས་ཐག་གཅོད་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་འདི་གནང་མཁན་ཁོ་རང་ཡང་གཞུང་འབྲེལ་མ་ཡིན་པའི་ཟེར་ནའི་རེད། ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ཐོག་ནས་མེད་པའི་ཐོག་ནས་ཁོ་རང་ཚོ་གཞུང་འབྲེལ་མ་ཡིན་པའི་ཨ་ནི་ཆབ་སྲིད་བཙོན་ཟུར་སྒེར་ཐོག་ནས་ཁ་མཆུ་རང་རྒྱག་དགོས་གནང་བསྡད་ཡོད་དུས་སྐབས་ལ་ད་འདི་ཁོ་སི་པན་གྱི་ཁྲིམས་དང་ལམ་ལུགས་གཞིར་བཟུང་འགྲོ་ཡ་རེད་ཅེས་ཞུ་ཡ་ཡིན་ལགས། ལགས་སོ། ད་ལྟ་སྲིད་སྐྱོང་མཆོག་འོས་བསྡུ་གི་སྐབས་སུ་ཁས་ལེན་བྱས་བཞག་པ་འགའ་ཤས་ཅིག་ཡོད་རེད། དེ་ཚོ་ནང་ནས་གཅིག་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རིགས་གཅིག་རྐང་འཛིན་ཁྲི་གཅིག་ཙམ་ཅིག་དང་ད་ཅིག་བོད་ནང་ལོགས་ལ་ཕལ་ཆེར་འབུམ་གཅིག་ཙམ་དེ་འདྲ་ཅིག་གསུངས་གནང་ཡོད་རེད། དེ་བཤད་ཡོང་དུས་ད་བཙན་བྱོལ་ནང་ལ་ཤེས་ཡོན་ཐོག་ལ་ཕྱག་ལས་དཔེ་མང་པོ་གནང་གི་འདུག་བོད་ནང་ལོགས་ལ་འབུམ་གཅིག་དེ་ཡོང་ཐུབ་ཡ་གི་དེ་ཐབས་ཤེས་ག་འདྲ་གནང་ཡ་ཡིན་ན། རེད། ད་དམ་འབུལ་ཉིན་མོ་ལ་ཨ་ནི་ཁོ་དམ་འབུལ་གྱི་གཏམ་བཤད་ནང་ལ་ག་རེ་ཡོད་རེད་ཟེར་ན། བཙན་བྱོལ་ནང་ལ་ལོ་20ནང་ལ་ཁྲི་གཅིག་ཡོང་ཐུབ་ཡ་འབད་བརྩོན་དང་བོད་ནང་ལ་འབུམ་གཅིག་ཡོང་ཡ་གི་རེ་བ། ད་ག་རེ་ཟེར་ན་ཤེས་ཡོན་འདི་བཀའ་ཤག་ཐོག་ནས་གལ་ཆེ་ཤོས་ཡིན་བྱས་བྱས་ད་གསལ་བསྒྲགས་བྱས་པ་ནང་བཞིན་གལ་ཆེ་ཤོས་ཡིན་པའི་གི་ད་དམིགས་ས་ཅིག་དགོས་རེད་བ། དམིགས་ཡ་འདི་ད་ལོ་20ནང་ལ་ཁྲི་གཅིག་དང་འབུམ་གཅིག་བྱས། ད་འདི་ཚོའི་གཙོ་ཆེ་ཤོས་ཁོ་མི་མང་རང་ནས་འཛུལ་ཞུགས་ཡོད་པའི་ཐོག་ནས་འབད་བརྩོན་གནང་དགོས་པ། ད་བཙན་བྱོལ་ད་ལྟ་རྡོ་རྗེ་དགྲ་འདུལ་ལ་གསུངས་པ་ནང་བཞིན་རེད། ང་ཚོས་ད་ལས་འབད་བརྩོན་ག་ལ་གང་འཚམ་གནང་ཡོད་རེད། དམའ་རིམ་རང་ཐོག་ནས་ཨ་ནི་ཤེས་ཡོན་ཐོག་ནས་འབད་བརྩོན་གནང་བ་གཞིར་བཟུང་ད་ལས་འཛིན་གྲྭ་12ཀྱི་རྒྱུགས་སྤྲོད་འདི་འབྲས་བུ་ཡག་པོ་ཞེ་དྲག་སྨིན་བསྡད་ཡོད་རེད། ཨ་ནི་95%ལོན་མཁན་ད་ལོ་50ནང་ཐེངས་དང་པོ། ད་ནང་བཞིན་90%ལོན་མཁན་ཟླ་ཉིན་ལ་ཕྲུ་གུ་བཞི་ད་ཕྲུ་གུ་13། ཟླ་ཉིན་ལ་ཕྲུ་གུ་242 70%75ལོན་མཁན་ད་ལོ་345། ད་ནང་བཞིན་ད་འབུམ་རམས་པ་གཅིག་པུ་འབུམ་རམས་པ་གཙོས་པའི་ཨ་ནི་རབ་འབྱམས་པ་གཅིག་པུ་མིན་འབུམ་རམས་པ་གཙོས་པའི་སྒང་ལ་ནི་ཁོ་ཁྱད་ལས་པ་རང་གི་ལག་ཁྱེར་ལེན་མཁན་སློབ་ཡོན་ཞུ་མཁན་ཕྲུ་གུ་70དོན་གྲངས་བྱུང་ཤག་སློབ་ཕྲུག་དེ་གས་ལ་ང་ཚོ་སློབ་ཡོན་ཆ་ཚང་ཕུལ་དགོས། ད་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ང་ཚོའི་རེ་བ་དང་འབོད་སྐུལ་ཞུ་ཡ་རེད་བ། ཤེས་ཡོན་དེ་གལ་ཆེན་པོ་ཞེ་དྲག་རེད། དཔེར་ན། འཛམ་གླིང་ནང་ལ་ཇིའུ་ཤི་མི་འབོར་1%ཡང་ཡོད་མ་རེད། ཕྱེད་ཀ་ཡང་ཡོད་མ་རེད། ཕྱེད་ཀ་ཡི་ཕྱེད་ཀ་ཡོད་མ་རེད། 1%དེ་དུམ་བུ་10ལ་བཏང་བའི་དུམ་བུ་གཉིས་དེ་ཡོད་རེད། ཡིན་ནའི་ནོ་བེལ་གཟེངས་རྟགས་རེད་བ། བཞེས་ཐུབ་མཁན་20%བྱུང་ཡོད་རེད། ད་ལྟ་བར་དུ་ནོ་བེལ་གཟེངས་རྟགས་ཕུལ་བཞག་པ་850བྱུང་ཡོད། འདི་ནས་154རེ་གཅིག་ཇིའུ་ཤི་མི་རིགས་བྱུང་ཡོད་རེད། དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཇིའུ་ཤི་མི་རིགས་ཀྱི་ཤེས་ཡོན་ལ་མ་རྩ་བླུགས་བྱས་ནོ་བེལ་གཟེངས་རྟགས་བཞེས་ཐུབ་མཁན་དེ་འདྲ་མང་པོ་བྱུང་ཡོད་རེད། ད་ནས་སུའུ་ཙེར་ལན་དུ་ལོ་100སྔོན་ལ་ཆ་བཞག་པ་ཡིན་ན་ཞིང་འབྲོག་གི་དཔལ་འབྱོར་གནས་བཞག་མཁན་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་ཉེ་བའི་ཆར་ལ་ཡར་ཐོན་ཅན་གྱི་རྒྱལ་ཁབ་འདི་ནང་ནས་ནོ་བེལ་གཟེངས་རྟགས་བཞེས་མཁན་100ཐམ་པ་སུད་སི་གི་མི་སེར་ཆགས་བསྡད་ཡོད་རེད། མ་ལེ་ཤི་ཡ་ལྟ་བུ་ཆ་བཞག་པ་ཡིན་ན་1965ལོ་ལ། སིང་ག་པོར་ལྟ་བུ་ཆ་བཞག་པ་ཡིན་ན་1965ལོ་ལ་མ་ལེ་ཤི་ཡ་ནས་ཁ་ཁ་ཆགས་པ་རེད། དེ་ནས་བྱུང་རྗེས་ཡར་ཐོན་ཅན་གྱི་རྒྱལ་ཁབ་ཆགས། འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཤེས་ཡོན་ལ་མ་རྩ་བླུགས་པའི་ཐོག་ནས་རྒྱལ་ཁབ་རང་སྤྱི་ཚོགས་རང་འགྱུར་བ་ཆེན་པོ་ཞིག་འགྲོ་ཐུབ་ཀྱི་ཡོད། ད་དེ་སོང་ཙང་ངས་ག་རེ་ཞུ་དགོས་ཟེར་ན་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་རེད། བོད་ནང་ལ་ཡོད་པའི་བོད་མི་ཚོ་རེད། ཚང་མས་ཀྱིས་སོ་སོའི་ནང་མི་སྤུན་ཀྱག་དང་པོ། ནང་མི་རེ་རེ་ནས་སྤུན་ཀྱག་རེ་གཉིས་ལ་ཤེས་ཡོན་ཐོག་ནས་མ་རྩ་བླུགས་པའི་ཐོག་ནས་སློབ་ཡོན་ཕུལ་བྱས་ལོ་20་ནང་མཐའ་འཁྱོལ་བ་ཡིན་ན། ནང་མི་རེ་རེ་ནས་ཨ་ནི་ཁྱད་ལས་པ་རེ་རེ་གཉིས་གཉིས་ཐོན་ཐུབ་ཀྱི་རེད། ཤེས་ཡོན་དེ་ཡར་རྒྱས་ཕྱིན་པ་ཡིན་པ་ཡིན་ན། སོ་སོ་ལག་ཁྱེར་ཡག་རག་གི་རེད། ལས་ཀ་ཡག་རག་གི་རེད། འཚོ་བ་ཡག་སྐྱེལ་ཐུབ་ཀྱི་རེད། ཕ་མ་སྤུན་ཀྱག་ལ་ཞབས་ཕྱི་ཡག་ཞུ། གཙོ་ཆེ་ཤོས་སྤྱི་པ་དང་རྩ་དོན་ལ་ནུས་པ་ལྡན་པའི་ཐོག་ནས། ལགས་སོ་ལགས་སོ། ཞབས་ཕྱི་ཞུ་བ་འདི་སོང་ཙང་བོད་ནང་ལ་བོད་མི་ཚོ་ལ་ཡིན་པ་ཡིན་ནའི་འབོད་སྐུལ་ཞུ་ཡས་ལ་ཤེས་ཡོན་དེ་གལ་ཆེན་པོ་བརྩི་བའི་ཐོག་ནས། ལགས་སོ་ལགས་སོ། གཞོན་སྐྱེས་ཚོ་ལ་ཤེས་ཡོན་གནང་ཡས་དེ་གལ་ཆེ་ཤོས་རེད་ཅེས་འབོད་སྐུལ་ཞུ་ཡས་ཡིན། དེ་དང་ཆབས་ཅིག་ད་ལྟ་རང་ཁ་རང་གསོ་གི་ལྟ་གྲུབ་གཞི་བཟུང་འོག་ནས་ད་ལྟ་སྲིད་སྐྱོང་མཆོག་གིས་འདི་འདྲ་ཅིག་གསུངས་ཡོད་རེད་ཅེས། གཞིས་ཆགས་ལ་ཡོད་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་ནི་གཞིས་ཆགས་ཁག་ལ་སྤུན་སྒྲིག་ཡག་གི་འདི་འདྲ་ཅིག་གསུངས་ཡོད་རེད། དེ་ག་འདྲ་འདྲ་འགྲོ་གི་ཡོད་ན་དེ་མདོར་བསྡུས་ཅིག་གསུང་རོགས་ཞེས། ཨ་ནི་ངེད་ལ་མཐའ་མའི་ད་དུང་དྲི་བ་ཅིག་ཡོད། ལགས་སོ། ད་གཞིས་ཆགས་ཁག་སྤུན་སྒྲིག་ཡག་དེ་ད་སྤྱིར་བཏང་ཡོད་རེད། ཝ་ཤིང་ཊོན་DC་དང་ཨ་ནི་ཡང་ཕྱི་རྒྱལ་ལུང་པ་གི་རྒྱལ་ས་སྤུན་སྒྲིག་ཡག་ད་ག་ནང་བཞིན་ད་ང་ཚོ་རྒྱལ་ཁབ་40་ཞེ་གྲངས་ལ་བོད་མི་ཡོད་རེད་བ། དེ་ན་ཨ་རི་ནང་ལ་ཡོད་གྲོང་ཁྱེར་མང་པོ་ཅིག་བོད་པ་ཡོད་དུས་སྒང་ལ་གྲོང་ཁྱེར་གཅིག་ལ་ཡོད་བོད་པ་དང་ཨ་ནི་གཞིས་ཆགས་ལ་ཡོད་པའི་སྤུན་ཀྱག་སྒྲིག་ན། ད་ཁོ་མཐོ་ས་ནས་བརྩིས་པ་ཡིན་པ་ཡིན་ན་ད་གཞིས་ཆགས་ཁག་ལ་ཡོད་པའི་སློབ་གྲྭ་དང་སྨན་ཁང་དང་ཚང་མ་བདག་པོ་རྒྱག་ནས་འགྲིག་གི་ཡོད་རེད་དེ། ཉུང་མཐའ་ནས་དང་པོ་ཕ་གིའི་སློབ་གྲྭ་ཡོད་པའི་སློབ་གྲྭའི་གི་ཐང་ག་ཅིག་བཟོ་བཅོས་རྒྱག་དགོས་ཡོད་པ་ཡིན་ན། སློབ་གྲྭའི་སྤུ་གུ་གི་ཨ་ནི་མཛད་སྒོ་ཅིག་ཡོད་པ་ཡིན་པ་ཡིན་ན། ཨ་ནི་ཡང་རྒན་གསོ་ཁང་ནང་ལ་ཁོ་ཚེས་པ་15་ཉིན་མོ་ཅིག་ཡོད་རེད་བ། ཁོ་ཨ་ནི་ཞལ་ཐུག་ཅིག་བཀྱག་ཐུབ་ཡོད་མེད་ན་བཞེས་མོག་ཅིག་བཀྱག་ཐུབ་པ་ཡིན་པ་ཡིན་ན། ཆུང་ས་ནས་ཆེ་ས་མང་པོ་གནང་ཡ་རེད། དེ་སྤུན་ཀྱག་འགྲིག་པ་ཡིན་པ་ཡིན་ན་ཨ་ནི་ག་རེ་ཡོད་ཟེར་ན། ད་བཙན་བྱོལ་ལ་ཡོད་བོད་མི་ཚོ་གི་ད་བོད་མི་མང་པོ་ཕྱི་རྒྱལ་ཕྱིན་སོང་། ག་རེ་འདྲ་བྱེད་ཀྱི་ཡོད་ན་ཟེར་ན། ད་ཕྱི་རྒྱལ་ཡོད་པའི་གི་བོད་མི་ཚོ་དཔལ་འབྱོར་གྱི་གནས་སྟངས་ཏོག་ཙམ་དྲག་ག་ཡོད་རེད། དེ་ཡིན་དུས་སྒང་ལ་ད་རང་ཁ་རང་གསོ་ཟེར། ད་ང་ཚོ་ལོ་50་རིང་ག་མིའི་ལག་པ་ཟས་བསྡད་པ་རེད། ཡིན་ནའི་གཞི་རྩའི་ང་ཚོ་ད་ལྟ་ཡིན་ནའི་ཡང་རོགས་རམ་ཞུ་དགོས་ཀྱི་ཡོད་རེད་དེ། རིམ་པས་རིམ་པས་རིམ་པས་སོ་སོ་མི་སོ་སོ་བདག་པོ་རྒྱབ་པའི་ཐོག་ནས་ཨ་ནི་ཁོ་རྐང་པ་ལངས་དགོས་ཀྱི་ཡོད་རེད་པ། དེ་སོང་ཙང་གཞིས་ཆགས་གཅིག་དང་གཞིས་ཆགས་གཅིག་སྤུན་སྒྲིག་པའི་ཐོག་ནས་ཕར་ཚུར་ཕན་ཚུན་རོགས་པ་བྱས་ན་ཡག་པོ་ཡོད་རེད། ད་ག་ནང་བཞིན་དཔེར་ན་ཝ་ཤིང་ཊོན་DC་ནས་གཞོན་སྐྱེས་10་ཅིག་ད་ང་ཚོ་བོད་སྐད་སྦྱང་ཡས་ཆོས་རིག་གཞུང་སྐད་ཡིག་སྦྱང་དགོས་ཀྱི་འདུག་ལབ་པ་ནི་དེ་ནས་ཁ་པར་བཏང་བྱས། ད་ང་ཚོ་དེ་ནས་མོན་གྷོ་གཞིས་ཆགས་ལ་བཏང་གི་ཡོད་ད། ཨ་ནི་མོན་གྷོ་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ནས་བདག་པོ་བརྒྱབ། ཁོ་རང་ཚོ་བདུན་ཕྲག་གཉིས་ཡིན་ནས་ཟླ་བ་གཉིས་ཕ་གིར་བཞུགས། ཞོགས་ཀས་དགོང་དག་དགོན་པ་ལ་ཕེབས། ཆོས་ཞུས། ཉིན་གུང་བོད་ཡིག་སྦྱངས། ཨ་ནི་ཁ་ས་ཉིན་གུང་རྒྱབ་བསྡད་པ་ལ་ནི་གཞིས་ཆགས་ལ་རོགས་པ་རེ་བྱས་བྱས་པ་ཡིན་ན། ཟླ་བ་གཉིས་རྗེས་ལ་གཞིས་ཆགས་ཅིག་མཐོང་གི་རེད། ཉམས་མྱོང་ཅིག་བསགས་ཀྱི་རེད། ནང་ཆོས་ཅིག་ཤེས་ཀྱི་རེད། སྐད་རིག་གཞུང་ཅིག་ཤེས་ཀྱི་རེད། འདི་ཡོང་དུས་སྒང་ད་དེ་ནས་ཐད་ཀར་རྩིས་སྤྲད་ཡ་བྱས། གཞན་མ་གཏོགས་ད་དེ་ནས་ཡང་དོན་གཅོད་ནས་ཞུས། དོན་གཅོད་ཕྱི་སྲིད་ལས་ཁུངས། ཕྱི་སྲིད་ལས་ཁུངས་བཀའ་ཤག་ལས། བཀའ་ཤག་ནས་ལྷོ་སྤྱི་ལ་ཞུས། ལྷོ་སྤྱི་ནས་མོན་གྷོར་ཞུས་བསྡད་པ་ཡིན་པ་ཡིན་ན། ད་ཁོ་བརྒྱུད་ལམ་འདི་རིང་པོ་ཞེ་པོ་ཞིག་འདུག་བ། འདི་མེད་ཐད་ཀར་མི་དང་མིའི་འབྲེལ་བ་བྱུང་བ་ཡིན་པ་ཡིན་ན་ཕན་ཐོགས་ཀྱི་རེད་བསམ་པའི་ཐོག་ནས། ད་བཀའ་ཤག་ཐོག་ནས་སྲིད་བྱུས་སྤྱི་བདེ་ཁང་ནང་སྲིད་ལས་ཁུངས་ཐོག་ནས་ཡིག་ཐོག་ནས་ཕབ་པའི་ཚང་མས་གཟིགས་པའི་ཐོག་ནས་འབད་བརྩོན་གནང་ན་ཡག་པོ་ཡོད་རེད་བསམ། འདི་སྒང་ལ་གཅིག་འཕྲོད་བསྟེན་ཐོག་ནས། ཤེས་ཡོན་ཐོག་ནས། གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་འབད་བརྩོན་ཞུ་ཡ་ཡོད་རེད་ཟེར། ལགས་སོ། དེ་ང་ཚོའི་གི་ངོ་དེབ་ཐོག་ལ་སྲིད་སྐྱོང་མཆོག་ལ་དྲི་བ་ཡོད་ན་ཟེར་ཅིག་བཤད་ཡོད་ལེ། དྲི་བ་མང་པོ་ཅིག་སླེབས་སོང་། ད་ཡིན་ནའི་ནི་གཅིག་མ་གཏོགས་སྐུལ་སློང་གི་དུས་ཚོད་རག་གི་མི་འདུག་གཅིག་དེ་ཉེ་སྔོན་ད་ལྟ་ཝ་ཤིང་ཊོན་ཕྱི་འབྲེལ་ལྷན་ཁང་ལ་སྲིད་སྐྱོང་མཆོག་གིས་ད་ཅིག་རྒྱ་ནག་གིས་བོད་པ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་པ་ཡིན་ན། ཨ་ནི་རྒྱ་ནག་གི་སྤྱི་ཚོགས་རིང་ལུགས་དང་རྒྱ་ནག་དམར་ཤོག་ཚོགས་པའི་གི་འགོ་ཁྲིད་ལ་ཁ་གཏད་མེད་ཟེར་དེ་འདྲ་ཅིག་གསུངས་འདུག་དེ་འདྲ་ཡིན་ན་ད་ལྟ་ཅིག་ད་དམར་ཤོག་ཚོགས་པ་གི་དབང་ཆ་དེ་དཔེ་གཅིག་སྡུད་རང་རེད་བསྡད་ཡོད་རེད། ཨ་ནི་ད་ལྟ་གི་གནས་སྟངས་དེ་དང་གཞུག་མ་གི་གནས་སྟངས་དེ་ཁྱད་པར་ག་རེ་ཡོད་རེད། རང་དབང་ཅིག་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་སྐད་ཡིག་དེ་ཚོ་མུ་མཐུད་དེ་འདྲ་རང་བསྡད་གི་མ་རེད་པས་ཟེར་ཅིག་གསུང་གི་འདུག་དེ་མཐའ་མའི་མཐའ་སྡོམ་དེ་ཅིག་གནང་རོགས་དང་། ད་དེ་དམངས་གཙོ་དགོས་དང་མི་དགོས་ཟེར་དེ་བཀའ་མོལ་འདུག་རེད་བ། ད་འདི་སྤྱིར་བཏང་བགྲོ་གླེང་ལོ་10་སྔོན་བྱས་ཚར་བ་རེད། ང་ཚོ་རྡ་རམ་ས་ལ་ཡོད་པའི་གྲོས་ཚོགས་ནང་ལ་ཨ་ནི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ག་རེ་རེད། སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་ཨ་ནི་དམར་ཤོག་ཚོགས་པ་ཡོད་པ་ད་ནི་རྒྱ་ནག་རྩ་ཁྲིམས་དགོངས་དོན་སྒྲུབ་ཀྱི་ཡིན་བྱས། འདི་སྒང་བགྲོ་གླེང་བྱུང་གསལ་པོ་ཞེ་དྲག་བྱུང་ཚར་བ་རེད། ངས་ཀྱི་ད་མིང་དོན་མཚུངས་པའི་རང་སྐྱོང་ཡིག་ཆ་ཡོད་པ་གཞིར་བཟུང་ཐོག་ནས་བཤད་བཞག་པ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་ད་ཡིན་ང་ཚོ་དམངས་གཙོ་ལག་ལེན་བསྟར་གྱི་ཡོད་རེད། ང་ཡིན་ན་དམངས་གཙོ་ཐོག་ནས་སླེབས་པ་རེད། ང་ཚོ་གདམ་ག་ཡོད་ན་དེ་ཡིན་ད་ཡིན། ཡིན་ནའི་དམངས་གཙོ་དགོས་ཡོད་ཟེར་ནས་ཆ་རྐྱེན་འདི་མིང་དོན་མཚུངས་པའི་ཡིག་ཆ་འདི་ནང་ལ་ཡོད་མ་རེད། མིང་དོན་མཚུངས་པའི་རང་སྐྱོང་ཡིག་ཆ་འདི་ནང་མེད་ཡོང་དུས་སྒང་ལ་ང་ཚོ་ཆ་རྐྱེན་འདི་མ་རེད། ལག་ལེན་བསྟར་དགོས་ཡོད་རེད། དེ་ནི་ཕུགས་ནས་དགོས་ཡ་གལ་ཆེན་པོ་རེད། དེ་ཡིན་པ་ཡིན་ན་མིང་དོན་མཚུངས་པའི་རང་སྐྱོང་རག་པ་ཡིན་ནི་དེ་ཡིན། བོད་པའི་གི་ཆོས། རིག་གཞུང་། སྐད་ཡིག་ཁོར་ཡུག་འཛིན་སྐྱོང་། ཨ་ནི་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་བོད་མི་ལ་དབང་ཆ་ཡོད་བཞག་པ་དང་འགན་འཁྱེར་ཐུབ་ཡ་གཅིག་ཆགས་བསྡད་ཀྱི་ཡོད། འདི་ལ་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་ཟེར་ཏེ་རང་སྐྱོང་ཡོད་བཞག་པ་དེ་མིང་དང་ མིང་དང་དོན་དག་གཉིས་ཀ་ཡོད་པའི་ཐོག་ནས་དགོས་ཡོད་ཟེར་དེ་ཆགས་བསྡད་ཡོད་རེད་ལགས། ལགས་སོ། ད་དེ་རིང་དུས་ཚོད་རྐྱེན་པས་བཅར་འདྲི་ཞུ་རྒྱུ་དེ་ཙམ་བཞག་གི་ཡིན། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་རིང་བཅར་འདྲི་ཞུ་རྒྱུ་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། རྡོ་རྗེ་དགྲ་འདུལ་ལགས།